གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གནང་བ། སྐྱབས་རྗེ་སྨན་རི་ཁྲི་འཛིན་34་པ་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཟིམ་ཆུང་མཇལ་ཁ་ཞུས་པ། བོད་ཀྱི་བརྩམས་སྒྲུང་རྩོམ་པ་པོ་གྲགས་ཅན་ནག་པོ་སྐལ་བཟང་ལགས་སྐུ་གྲོངས་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་2་པའི་ཚེས་22་དང་སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་7་རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་གནང་རྒྱུ་ཡིན། ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གནང་ཡོད་པ་རེད། ཟླ་བ་འདིའི་ཚེས་4་ནས་6་བར་རྒྱུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལྕམ་ཨེ་ལི་ན་རོ་ཛི་ལེ་ཏི་ཏིན་དང་། ཡང་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཁི་ལོ་ཌི་ཡ་ཁྲེ་ཌི་རྣམ་གཉིས་ནས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་གནང་ཡོད་པ་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་ཕེབས་བསུ་སྣེ་ལེན་གཟབ་རྒྱས་བྱས་ཡོད་པ་དང་། ཁོང་རྣམ་པས་རྡ་ས་ནས་བོད་གཞུང་ཟློས་གར་ཚོགས་པ་དང་བརྡ་སྟོན་བོད་ཕྲུག་ཁྱིམ་སྡེ་བཅས་སུ་གཟིགས་སྐོར་གནང་ཡོད་པ་རེད། སྤྱི་ཚེས་6་ཉིན་ཨ་རིའི་གྲོས་ཚོགས་འཐུས་མི་རྣམ་གཉིས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གནང་སྟེ་བཀའ་སློབ་སྩལ་ཡོད་པ་རེད། གཞུག་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་གཏོང་གི་ཡོད། དེ་ཡང་ཕྱི་ལོ་2018་ཟླ་བ་4་པའི་ཚེས་6་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཨ་རིའི་གཞུང་འཛིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོ་སི་ལེ་ཐེ་ནན་མཆོག་དང་ལྕམ་ཁ་ལོ་ཌི་ཡ་ཀྲེ་ནི་རྣམ་གཉིས་སྣེ་ཁྲིད་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་འདུག། མཇལ་ཁ་གྲུབ་རྗེས་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་གྲོས་ཚོགས་འཐུས་མི་མཆོག་ལ་མཇལ་འཕྲད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། Oh, well, it is always a delight when we get to share some special times with His Holiness, because his message of compassion is a universal message, and it speaks to us as Americans. It speaks to all people who want to be free. དེ་ཡང་ཁོང་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་མཇལ་འཕྲད་ཞུ་ཡས་འདི་ག་དུས་ཡིན་ནའི་དགའ་ཚོར་བྱེད་དགོས་པ་ཞིག་ཡིན་ཅིང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱམས་དང་སྙིང་རྗེའི་བཀའ་སློབ་འདི་བཞིན་འཛམ་གླིང་སྤྱི་ལ་ཁྱབ་པ་ཞིག་ཡིན་པ་དང་། ང་ཚོ་ཨ་རི་བ་ཙམ་དུ་མ་ཟད་རང་དབང་འདོད་མཁན་ཚང་མ་ལ་ཁྱབ་པ་ཞིག་རེད་ཅེས་གསུངས་གནང་སོང་། ཡང་ཁོང་གིས། China should not fear the people of Tibet, and they should allow them to preserve their language and their tradition. We have legislation presented to do just that. So the Chinese should not fear the people of Tibet and should give them the freedom to express their religion and respect their traditions. དེ་ཡང་ཁོང་གིས་གོང་ས་མཆོག་དང་ལྷན་དུ་བོད་དོན་དང་འབྲེལ་བའི་རང་སྲིད་རང་སྐྱོང་སྐོར་བཀའ་མོལ་བྱུང་སོང་བ་དང་། ཨ་རིའི་གྲོས་ཚོགས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པའི་གྲོས་ཆོད་བཞག་ཡོད་པ་བཞིན། རྒྱ་ནག་གཞུང་གིས་བོད་པར་འཇིགས་སྣང་མ་བྱས་པར་བོད་མི་ཚོར་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཆོག་པའི་རང་དབང་སྤྲོད་དགོས་ཀྱི་རེད་ཅེས་གསུངས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། Much. Oh, wonderful. We've just had a great time, and they were tremendous hosts. And this is a very magical time for us to be here, and the visit with His Holiness just made it that much more special than being in a very special place already. ད་རེས་རྡ་རམ་ས་ལར་སྣེ་ལེན་ཡག་པོ་བྱུང་བ་དང་། ང་ཚོར་དམིགས་བསལ་དུས་ཚོད་ཞིག་ཆགས་སོང་། དེའི་ཐོག་ད་དུང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་བ་འདི་དེ་བས་ཀྱང་དམིགས་བསལ་ཆགས་སོང་ཞེས་གསུངས་གནང་སོང་། ད་རེས་གྲོས་ཚོགས་སྐུ་ཚབ་ཚོགས་ཆུང་གི་གཟིགས་སྐོར་འདི་དང་འབྲེལ་བའི་སྐོར། ཁ་སང་དགོང་དག་ཟློས་གར་ལ་ཡ་ཨ་ནི་ཡང་འཁྲབ་སྟོན་ཞུས། དགོང་དག་གསོལ་འདེབས་ཞུས་དུས་ཁོ་རང་མཉེས་པོ་ཞེ་པོ་ཅིག་གནང་སོང་། གནང་བྱས་འདི་སྒང་ལ་ཡང་ང་ཚོ་ཅིག་ད་བོད་པའི་ཅིག་སྒྲིག་འཛུགས་འདི་དེ་འདྲའི་ཅིག་ཡོད་པ་དང་དེ་ཚོ་ཞེ་པོ་ཅིག་དགའ་པོ་འདྲ་བོ་ཤུགས་ཆེན་པོ་བྱུང་སོང་། ལྷག་པར་ད་རེས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་དུས་ཚོད་རིང་པོ་བཏང་བྱས་བཀའ་སློབ་དང་བཀའ་མོལ་ཕར་ཚུར་གནང་བསྡད་པ་དེ་ཞེ་པོ་ཅིག་གི་ཐུགས་ལ་ཡ་ཁོ་རང་ཚོ་སྤྲོ་པོ་ཞེ་པོ་བྱས་བྱས་དཔེ་ཞེ་པོ་བློ་བདེ་པོ་ཞེ་པོ་བྱུང་སོང་། དེ་ད་ཡག་ཐག་ཆོད་རེད་སོང་ཟེར་བྱས་ཞུ་ཡ་ཡིན་ལགས། ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་དུ་འདི་ཚེས་4་ཉིན་ཕེབས་སྐབས་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་དང་། དེ་ནས་སྤྱི་འཐུས་ལྷན་ཚོགས་དང་རྡ་སྟེང་བོད་ཁྱིམ་སློབ་གྲྭ། བོད་ཀྱི་ཟློས་གར་ཚོགས་པ་བཅས་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། འདི་ཚེས་6་ཉིན་གོང་ས་མཆོག་གི་མཇལ་ཁ་གྲུབ་རྗེས་ཨ་རིར་ཆེད་ཕེབས་གནང་རྒྱུ་ཡིན་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ཚེས་6་ཉིན་གྱི་སྔ་དྲོར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་34་པ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཟིམ་ཆུང་མཇལ་ཁ་ཞུས་ཡོད་པ་རེད། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས་གཟིམ་ཆུང་མཇལ་ཁའི་རྗེས་སུ་འདི་གའི་གསར་འགོད་པར་གོང་ས་མཆོག་གིས་བཀའ་སློབ་ག་རེ་གནང་བ་སོགས་ཀྱི་སྐོར་གསུངས་དོན། ད་ནི་ང་རང་སྨན་ཁྲི་འཛིན་34་པའི་གི་ད་ཅིག་མིང་དེ་ངའི་མགོ་ལ་སླེབས་ནས་ད་དེ་སྐུ་མདུན་ལ་མཇལ་ཁ་ཞིག་རག་ན་སོ་སོ་བསོད་བདེ་བསོད་ནམས་རེད་བསམ་ནས། ཨ་ནི་དེ་རིང་མཇལ་ཁ་ཞུ་ཡས་རེད་མ་གཏོགས་ཟེར་དེ་ལ་ཅིག་དམིགས་བསལ་ཅིག་སྐུ་མདུན་ལ་སྙན་སེང་ཞུ་འདོད་ཡ་དེ་འདྲའི་གང་ཡང་ཡོད་མ་རེད། སྤྱིར་བཏང་གི་ལེགས་པར་སློབ་གཉེར་ཐོག་ལ་ཞུ་ནམ་རྒྱུན་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཞུང་ཆེན་ལ་སློབ་གཉེར་བྱས་ཏེ་འབད་བརྩོན་བྱེད་དགོས་ཀྱི་འདུག་ལབ་ནས། ད་དེའི་རྗེས་ང་ཚོ་སྤྱིར་བཏང་གི་རྒྱ་གར་སྨན་རི་དགོན་པ་དང་བལ་ཡུལ་ནས་བལ་ཡུལ་ཁྲི་བརྟན་ནོར་བུ་རྩེ། དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡོད་རེད། འོ་འདི་གཉིས་ནས་ག་འདྲས་བྱེད་ཀྱི་འདུག་ཟེར། འདི་ཡང་སྔ་མ་རང་འཇགས་ནང་བཞིན་འགྲོ་གི་ཡོད་ལབ་ནས་འདི་འདྲས་ཅིག་ཡར་ཞུས་ཡིན། དེ་ཡིན་འདི་ག་ལ་ད་འདི་ཡག་པོ་འདུག་འདི་འདྲས་སོང་སོང་འདིའི་ཐོག་ལ་ལེགས་པར་སློབ་གཉེར་ཐོག་ལ་ནས་འདི་ནས་འགྲོ་ཐུབ་ན་ཡག་པོ་རེད། ད་ལྟ་རྡོག་རྡོག་དེ་དེ་འདྲས་རེད་འདུག་ལགས་སོ། ཐུགས་རྗེ་གནང་། དེ་བཞིན་གནས་ཚུལ་ནང་བརྗོད་ན། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་སྟོན་འཁོར་དང་བཅས་ཟླ་བ་འདིའི་ཚེས་5་ཉིན་གྱི་སྔ་དྲོར་བོན་གཞིས་སྨན་རི་དགོན་ནས་ཕེབས་ཐོན་གྱིས་ཕྱི་དྲོ་གངས་ར་ཉེ་འགྲམ་ནས་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་རྣམ་གཉིས་ཀྱིས་ཕེབས་བསུ་དང་བཅས་བཞུགས་སྒར་རྡ་རམ་ས་ལའི་སུ་རི་ཡ་མགྲོན་ཁང་དུ་ཕེབས་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་ཨེ་ཐོག་ཀརྨ་དགེ་ལེགས་མཆོག་འཚམས་ཞུར་ཆེད་བཅར་དང་། དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཀྱང་འཚམས་འདྲིའི་མཇལ་ཁར་ཞུགས་ཏེ། བསྟན་པ་སྤྱི་དང་བྱེ་བྲག་གཡུང་དྲུང་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐུགས་འགན་བདག་གིར་བཞེས་ཏེ། བསྟན་འགྲོའི་བྱ་བ་རླབས་ཆེན་ཡོང་བའི་ཐུགས་བསྐྱེད་དང་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུས་ཡོད་པ་རེད། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ཆ་ཤས་སུ། ཉིན་གྲངས་གསུམ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་ཀྱི་དུས་སྟོན་ཞིག་འགོ་འཛུགས་གནང་ཡོད་པ་དང་། དུས་སྟོན་གྱི་ཚོགས་ཞོར་དུ་རྡ་རམ་ས་ལའི་སྨན་རྩིས་ཁང་གིས་ལུས་སེམས་སྲོག་གི་བདེ་ཐང་དང་འབྲེལ་བའི་ལོ་རེའི་ཚོགས་འདུ་དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་སྐོང་ཚོགས་གནང་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གཏོང་གི་རེད། སྤྱི་ཟླ་4་པའི་ཚེས་2་ནས་ཚེས་3་བར་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་རང་གཞུང་ལྟེ་གནས་ཁང་དུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་དང་། ལྡི་ལིར་ཡོད་པའི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གོ་སྒྲིག་གནང་བའི་འོག་ཏུ། མིའི་རིགས་ཀྱི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུའི་ཐེངས་བདུན་པ་ཚོགས་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ནང་པའི་གཞུང་ནས་བསྟན་པའི་སེམས་ཁམས་རིག་པའི་སྐོར་ལ་མཁས་དབང་དང་། རྒྱ་གར་གྱི་སྲོལ་རྒྱུན་གསོ་རིག་ཨ་ཡུར་ཝེ་ད་དང་སིདྡྷ། ཡུ་ན་ནི་ལ་སོགས་པའི་གསོ་རིག་གི་གཞུང་དུ་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་མི་སྣ། བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་ལས་སེམས་ཁམས་བཅོས་ཐབས་ཀྱི་ཆེད་ལས་སྨན་པ། དེང་རབས་ནུབ་ཕྱོགས་ཀྱི་གསོ་བ་རིག་པའི་ཚན་རིག་ལས་སེམས་ནད་བཅོས་ཐབས་ཀྱི་གསོ་རིག་སྨན་པ། བོད་ཀྱི་སྲོལ་རྒྱུན་སྐར་རྩིས་རིག་པའི་གཞུང་ལས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་པ། ཧོ་མེ་ཡོ་པ་ཏིའི་མཐུན་རྐྱེན་གསོ་རིག་གི་གཞུང་ལས་སེམས་ནད་བཅོས་ཐབས་ཀྱི་སྨན་པ། ཡོ་ག་ལུས་སྦྱོང་གི་ནད་བཅོས་ལས་སེམས་ནད་བཅོས་ཐབས་ཀྱི་མཁས་པ་བཅས་ཆེད་ཕུད་གནང་སྟེ། སྨན་བཅོས་ཐབས་ལམ་གྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་སོགས་མཛད་ཡོད་པ་རེད། ཐེངས་འདིར་ནང་པའི་གཞུང་གི་སྒོམ་སྒྲུབ་ཀྱི་སྐོར་ལ་མཁས་དབང་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ནང་པའི་གཞུང་ནས་བསྟན་པའི་སྒོམ་སྒྲུབ་ཉམས་ལེན་གནང་བ་ལ་བརྟེན་ནས། མི་ཚང་མའི་ནང་སེམས་ཀྱི་རྟོགས་པ་འཕེལ་སྟངས་དང་། སེམས་ཀྱི་བདེ་ཐང་གི་དཀའ་ངལ་སེལ་ཐབས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་ནས་སྲོལ་རྒྱུན་གསོ་རིག་དང་དེང་རབས་གསོ་རིག་སྐར་རྩིས་རིག་པ། ཡོ་ག་ལུས་སྦྱོང་ལ་སོགས་པའི་གསོ་རིག་གི་མཁས་དབང་རྣམས་ཀྱིས་རང་རང་གི་གཞུང་ནས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་གཏམ་བཤད་གནང་བ་དང་། ཚོགས་ཞུགས་པ་རྣམས་ཀྱིས་དྲི་བར་ལན་འདེབས་སོགས་གནང་ཡོད་པ་སྟེ། Western medicine and the way that it looks at mental disorder or mental illness. I mean, that's Yuthok Yonten Gonpo, he collected, or you can say he compiled the essence of all other medical systems and then added it to the indigenous system of knowledge that we already had. དེ་ནས་མཇུག་ཏུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ལ་ཐེངས་འདིའི་གཏམ་བཤད་བགྲོ་གླེང་ཚོགས་འདུ་འདིའི་དམིགས་ཡུལ་གྱི་སྐོར་ལ་བཅར་འདྲི་ཞུས་པར། ཅིག་རིག་གཞུང་འདྲ་མིན་གྱི་ཨ་ནི་ཅིག་ལག་ཆ་ཚུར་བསྡུ་ལེན་བྱེད་ཡ་རེད། ལག་ཆ་བསྡུ་ལེན་བྱས་པའི་སྟེང་ནས་ཨ་ནི་ཅིག་དེ་སྟེང་ལ་ཕར་ལག་ལེན་བྱེད་ཡ་ག་རེ་ག་རེ་འདུག་ལག་ལེན་བྱེད་ཐུབ་ཡ་གི་རིག་གཞུང་དང་སྡེ་ཚན་ཁག་ནས་ཚུར་ཨ་ནི་མཁས་དབང་ཚོ་གིས་མར་གསུང་གི་འདུག་པས། དེ་ཚོ་ཡང་བསྐྱར་ཉམས་ཞིབ་བྱས་པའི་སྟེང་ནས་ཨ་ནི་ལག་ལེན་བྱེད་ཐུབ་ཡ་ག་རེ་ག་རེ་འདུག་ད་དེ་འདྲ་གི་སྟེང་དེ་ལ་ཨ་ནི་ད་ཅིག་མ་འོངས་ག་རེ་ཟེར། མ་འོངས་པ་ལ་དེ་འདྲ་གི་སྟེང་དེ་ལ་ཤུགས་སྣོན་བརྒྱབ་ཡ་གི་དམིགས་ཡུལ་ཅིག་ཏིག་སེ་བཟུང་ཡོད་རེད། ད་ད་རེས་ཀྱི་བགྲོ་གླེང་འདི་ལྟ་བུ་མཚོན་ན་ཡང་ཨ་ནི་ཅིག་ད་སེམས་ནད་བཅོས་ཐབས་ཀྱི་སྐོར་དེ་ལ། ད་ཁ་སང་དེ་རིང་འཛམ་གླིང་འདིའི་སྟེང་དེ་ལ་ཅིག་སེམས་ནད་ཀྱི་སྐོར་དེ་ལ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད། དཀའ་ངལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་ད་དེ་ཚོ་ཨ་ནི་སྤྱིར་བཏང་གི་སོ་སོ་སོ་གི་རིག་གཞུང་གི་སྟེང་ནས་ཨ་ནི་བཅོས་བསྡད་ཡ་ད་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་རིག་གཞུང་འདྲ་མིན་གྱི་ཨ་ནི་ཅིག་གང་ལྟར་ག་རེ་ཟེར་བ་ལག་ཆ་དེ་ཚུར་བསྡུ་ལེན་བྱས་སྟེང་ནས། དེ་བཞིན་དུ་དེང་སང་འཛམ་གླིང་གི་སྟེང་དུ་མི་མང་བོར་སྲིན་ནད་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་ལ་གཞིགས་ཏེ། ད་ཐེངས་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་གསོ་བའི་སྡེ་ཚན་དང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་བྱས་ཏེ། གསོ་རིག་གི་གཞུང་སྣ་མང་ལས་སྲིན་ནད་བཅོས་ཐབས་ཀྱི་སྐོར་ལ་བགྲོ་གླེང་གནང་བ་ལ་བརྟེན་ནས། ལག་ལེན་ཁག་བསྡུ་ལེན་བྱས་ཏེ། མང་ཚོགས་ལ་ཞབས་འདེགས་ཞུ་རྒྱུ་དེ་ཡིན་ཞེས་བརྗོད་བྱུང་། འགྲོ་བ་མིའི་རིགས་ཀྱི་སེམས་ཀྱི་ན་ཚའི་སྐོར་ལ་ལུས་སེམས་གསོ་བའི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་དེ་ཚོགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྡ་རམ་ས་ལར་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གིས་སྤྱི་ཚོགས་ནང་གི་རྩོད་རྙོག་ཁག་ཕན་ཚུན་གོ་ཤེས་དང་གྲོས་མོལ་སོགས་ཀྱི་ལམ་ནས་སེལ་བའི་ཐབས་ལམ་ངོ་སྤྲོད་དང་འབྲེལ་བའི་ཟབ་སྦྱོང་ཕུལ་བཞིན་ཡོད་པའི་ཁོངས་ནས། ཉེ་ཆར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་ས་གནས་མཐུན་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་ཟབ་སྦྱོང་གནང་བའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་གཏོང་བར་གཟིགས་རོགས་གནང་། མིའི་སྤྱི་ཚོགས་ཅིག་ཡིན་པ་ཡིན་ཙང་མཐུན་མ་མཐུན་དང་འགྲིག་མ་འགྲིག་ཡོང་ཡ་དེ་ཁོ་དུས་རྒྱུན་དུ་ཡོང་བསྡད་ཡ་ཅིག་རེད། ཁོ་འདི་ལ་ཞེ་པོ་ཅིག་ཧང་སང་དགོས་ཡ་དང་འདི་ལ་ཞེ་པོ་ཅིག་ཞེད་སྣང་སྐྱེ་དགོས་ཡ་དེ་འདྲ་གང་ཡང་མ་རེད། ཡིན་ན་ད་དེ་འདྲའི་ཡོང་པའི་སྐབས་སུ་ལ་ཡ་ང་ཚོ་གདོང་ལེན་དེ་ག་འདྲས་བྱེད་ཀྱི་ཡིན་པ་ཟེར་ཡ་དེ་ད་གལ་ཆེ་ཤོས་རེད། དེ་ཡང་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་མོའི་ནང་། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ཀརྨ་ལེགས་བཤད་ལགས་དང་། ཉམས་ཞིབ་པ་བསོད་ནམས་དབང་ཕྱུག་ལགས་རྣམ་གཉིས་ནས། རྩོད་རྙོག་འདུམ་འགྲིག་གི་ངོ་སྤྲོད་དང་། རྩོད་རྙོག་འདུམ་འགྲིག་གི་ཐབས་ལམ་གྱི་སྒྱུ་རྩལ་ཁག་ངོ་སྤྲོད་དང་། རྩོད་རྙོག་འཕྲད་སྐབས་གདོང་ལེན་གང་འདྲ་བྱེད་དགོས་མིན་དང་། དེ་ཡང་གཙོ་བོ་འཚེ་མེད་ཞི་བའི་སྒོ་ནས་ཐབས་ལམ་ལག་བསྟར་གནང་ཕྱོགས་སོགས་ཀྱི་སྐོར་འགྲེལ་བཤད་གནང་པ་ཙམ་དུ་མ་ཟད། འཕྲུལ་རིག་དང་འཁྲབ་སྟོན་བརྒྱུད་རྩོད་རྙོག་འབྱུང་སྟངས་དང་། དེར་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྐོར་ཟབ་ཁྲིད་གནང་པར། ཚང་མས་ད་རེས་ཀྱི་ཟབ་སྦྱོང་ཐོག་དོ་དབྱིངས་ཆེན་པོའི་ངང་མཉམ་ཞུགས་གནང་ཡོད་པ་རེད། PowerPoint presentation ཞུས་ནས་ད་འཕྲུལ་ཆས་རིགས་དེ་ཚོ་བེད་སྤྱོད་བཏང་། དེ་ཚོའི་གི་བྱས་ནས་བེད་སྤྱོད་བྱས། ཨ་ནི་ང་ཚོ་འཁྲབ་སྟོན་གྱི་བེད་སྤྱོད་བྱས། ཨ་ནི་གཅིག་གི་group discussion ལབ་ནས་རུ་ཁག་ལ་ཕྱིན་ནས་མར་གྲོས་མོལ་གནང་ཡས་ལ་སོགས་པ་དང་། དེ་ནས་སྦྱང་བཤད་བྱེད་ཡས་ལ་སོགས་པ། ད་དེ་འདྲའི་ཚང་མ་མང་པོ་ཡོད། སྤྱིར་ས་གནས་འཐུས་ཚོགས་ནི་བོད་པའི་སྤྱི་ཚོགས་ཁྲོད་འགོ་ཁྲིད་ཀྱི་འགན་རྐང་བཞེས་མཁན་གྲས་སུ་ཆགས་ཀྱི་ཡོད་དུས། གལ་ཏེ་ཁོང་རྣམ་པར་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་གྱི་སྒྱུ་རྩལ་དང་། མང་གཙོའི་བརྒྱུད་རིམ་ཐོག་གོ་རྟོགས་རྒྱ་ཆེ་ཙམ་ཡོད་པ་ཡིན་ན། ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཐོགས་ཆེན་པོ་བསྐྲུན་ཐུབ་ཀྱི་ཡོད་དུས། ད་རེས་ཆེད་མངགས་ས་འཐུས་ཀྱི་ཚོགས་མི་རྣམས་ལ་ཟབ་སྦྱོང་གོ་སྒྲིག་ཞུས་པ་ཞིག་རེད་འདུག། ཨ་ནི་ང་ཚོ་ས་གནས་འཐུས་ཚོར་ད་ཟབ་སྦྱོང་འདི་གོ་སྐབས་ཁག་རེད་ཤག་དཔེ་མ་སྲིད་ཡག་པོ་འདུག་དེ་ནང་ནས་ཨ་ནི་ཅིག་གཞིས་གྲོང་གི་ཨ་ནི་སྤྱི་མི་རྣམ་པ། ཨ་ནི་སྤྱི་མི་བརྒྱ་དཔོན། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཨ་ནི་ཚོགས་གཙོ་རྣམ་པ། དེ་ལ་ཡང་ཨ་ནི་ཅིག་ཟབ་སྦྱོང་ད་ནི་ང་ཚོར་སྤྲད་པ་ནང་བཞིན་ཅིག་ཁོང་ཚོ་ལ་ཡོད་པ་ཡིན་ན། དམིགས་བསལ་གྱི་དཔེ་མ་སྲིད་ཡག་པོ་ཡོང་ས་རེད། དེ་འདྲའི་སྤྱི་ཚོགས་ནང་ལ་རྩོད་རྙོག་ཅིག་བྱུང་བའི་སྐབས་སུ་ད་ཅིག་གནས་སྟངས་དེ་ག་པར་སླེབས་འདུག་ཆེ་ཆུང་ག་པར་སླེབས་འདུག་ཨ་ནི་དེ་ལ་དཔག་པའི་གདོང་ལེན་ག་འདྲས་བྱེད་དགོས་འདུག་བྱས་ནས་འདི་འདྲའི་ཐོག་ལ་ཨ་ནི་ང་ཚོར་ཅིག་གང་ཟག་ཅིག་ཟབ་ཁྲིད་འདིའི་ཐོག་ནས་ཨ་ནི་ཕན་ཐོགས་ཆེན་པོ་ཞིག་བྱུང་བྱས་ནས་ཞུ་ཡ་ཡིན། རྩོད་རྙོག་གི་ཐོག་ལ་ང་ཚོ་ཞེ་དྲག་ཧ་གོ་གི་མེད། ད་རིང་དེ་ནས་ཟབ་སྦྱོང་གི་གོ་སྐབས་རག་པ་ཙམ་གྱིས་དངོས་གནས་དྲང་གནས་སོ་སོ་ལ་ཕན་ཡོན་ཆེན་པོ་ཞིག་བྱུང་། དེ་ངས་རོ་ད་དེ་ནས་ཡང་རྩོད་རྙོག་གི་རིགས་མཐའ་དག་མང་པོ་ཞིག་ཡོད་དུས་ཙམ་པ་ལ་ཡང་ཐབས་མེད་དུས། ད་འདི་གི་ཐབས་ལམ་འདྲ་པོ་ག་རེ་ཡོད་མེད། བཟང་སྤྱོད་ངོས་ནས་ག་འདྲས་བྱེད་ཆོག་གི་ཡོད་མེད། སོ་སོའི་ངོས་ནས་བཟོད་བསྲན་གང་བྱེད་ཐུབ་ཀྱི་ཡོད་མེད། མི་མང་ལ་ཡང་ཅིག་འདི་གི་ལམ་སྟོན་ག་རེ་བྱེད་ཐུབ་ཀྱི་ཡོད་མེད། ད་ཕྱོགས་མང་པོ་ཅིག་ནས་ཡང་ད་རྒྱས་པོ་ཞུས་མོ་བ་དེ་ན་དཔེ་ཕན་ཆེན་པོ་ཞེ་པོ་ཅིག་འདུག་བསམ་བསམ་རོགས་ཞིག་ངས་དེ་དྲན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་སྐོར་གྱི་སྙན་ཐོ་གསར་བ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཕུལ་ཡོད་པ་རེད། ཕྱི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་གཞིར་བཟུང་ན། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཅེས་པའི་འགོ་བརྗོད་དུ་བཀོད་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་གྱི་སྙན་ཐོ་གསར་བ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཕུལ་ཡོད་པ་དང་། སྙན་ཐོ་དེའི་ནང་རྒྱ་ནག་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞི་ཁག་གིས་བོད་ནང་གི་བོད་མིའི་སྤྱི་ཚོགས་དང་དཔལ་འབྱོར། རིག་གཞུང་བཅས་ལ་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་གནས་ཚུལ་ཞིབ་ཕྲ་གསལ་འདོན་བྱས་ཡོད། ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་ནས་བོད་ནང་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་ཚུལ་སྙན་ཐོ་རིམ་པ་བཏོན་ཡོད་ན་ཡང་། དོན་དངོས་སུ་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞིའི་ཆེད་ཞིང་འབྲོག་ས་ཁུལ་གྱི་བོད་མི་རྣམས་གྲོང་རྡལ་ནང་བཙན་ཤེད་ཀྱིས་གནས་སྤོ་བྱེད་དུ་བཅུག་སྟེ། སྲོལ་རྒྱུན་གྱི་ལམ་ལུགས་མེད་པ་བཟོ་བ་དང་། དཔལ་འབྱོར་ཟུར་ཕུད་ཀྱིས་བོད་མི་རྣམས་ལ་ཡར་རྒྱས་ཀྱི་ཁེ་ཕན་ཐོབ་ཐུབ་ཀྱི་མེད་པ། དེ་བཞིན་འཛུགས་སྐྲུན་གྱི་མིང་ཐོག་ནས་བོད་མིའི་ཆོས་དད་རང་དབང་ལ་དམ་དྲག་གཏོང་བཞིན་ཡོད་པ་བཅས་ཞིབ་ཕྲ་བཀོད་ཡོད། ལྷག་པར་དུ་ད་རེས་ཀྱི་སྙན་ཐོ་དེའི་ནང་། དེ་སྔ་ཕྱི་ལོ་2013་ལོར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་ཀྱི་ཚོགས་འདུའི་ཐོག་བླ་རུང་སྒར་ནང་བསྟན་སློབ་གླིང་གཏོར་བཤིག་གི་གནད་དོན་དང་། བོད་ཀྱི་དགོན་སྡེ་ཁག་གི་འཛིན་སྐྱོང་ནང་ རྒྱ་ནག་གཞུང་གི་ཐེ་བྱུས་དང་རང་ལུས་མེར་སྲེག་གི་དོན་རྐྱེན་སོགས་གནད་དོན་ཁག་ཅིག་མང་བོ་ཞིག་དང་འབྲེལ་ཆགས་དེ་དག་ལ། རྒྱ་ནག་གཞུང་ནས་ལན་འདེབས་གསལ་བཤད་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ད་བར་ལན་འདེབས་གང་ཡང་བྱས་མེད་པའི་གནས་སྟངས་དྲན་གསོ་བྱས་འདུག། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཅེས་པའི་སྙན་ཐོ་འདི་ནི་ད་ལོ་སྤྱི་ཟླ་11པའི་ནང་འཚོགས་རྒྱུའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་བསྐྱར་ཞིབ་ཀྱི་ཚོགས་འདུའི་སྔ་རོལ་དུ་ཕུལ་བ་ཞིག་ཡིན་འདུག། འཇར་མན་ནང་གི་ས་སྐྱ་རུ་ཚོགས་དབུ་བརྙེས་པའི་རྗེས་དྲན་དང་འབྲེལ་བའི་ཚོགས་འདུ་དེའི་སྟེང་མོན་གྷོ་གྲུ་འདོད་རྒུ་གླིང་གཞིས་ཁོངས་ཀྱི་མང་ཚོགས་ལ་འདས་པའི་ལོ་20འི་རིང་རོགས་ཕན་གནང་བར་བཀའ་དྲིན་རྗེས་དྲན་གྱི་ཚོགས་འདུ་གནང་བའི་ཐད། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་གཏོང་གི་ཡོད། ཟླ་བ་འདིའི་ཕྱི་ཚེས་4ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་སྐྱ་བརྩེ་ཆེན་མདོ་སྔགས་ཆོས་གླིང་དགོན་པའི་གོ་སྒྲིག་འོག་འདོད་རྒུ་གླིང་གཞིས་བྱེས་ཚོགས་ཁང་ནང་དུ་གཞིས་ཁོངས་དེའི་ལས་སྣེ་དང་མང་ཚོགས་རྣམས་འདུ་འཛོམས་ཀྱིས་ཡུ་རོབ་ཀྱི་ཡུལ་གྲུ་འཇར་མ་ནི་ནང་རྟེན་གཞི་བྱས་པའི་ས་སྐྱ་Initiative Overland ཞེས་པའི་རོགས་ཚོགས་དེ་དབུ་བརྙེས་པའི་རྗེས་དྲན་དང་སྦྲགས། རོགས་ཚོགས་དེ་མོན་གྷོ་འདོད་རྒུ་གླིང་ས་སྐྱ་བརྩེ་ཆེན་མདོ་སྔགས་ཆོས་གླིང་དགོན་པ་བརྒྱུད་དེ། གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་འདས་པའི་ལོ་ངོ་20འི་རིང་གང་ཅིའི་རོགས་ཕན་གནང་བར་བཀའ་དྲིན་རྗེས་དྲན་གྱི་ལྷན་ཚོགས་ཤིག་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་ས་སྐྱ་དགོན་པའི་མཁན་པོ་འཇམ་དབྱངས་མགོན་པོ་མཆོག་གིས་གསུང་ཡན་ལ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ་རྣམ་གཉིས་ཀྱིས་དགོན་སྡེ་ཁག་གི་སྤྱི་ཚོགས་སྤྱི་དང་། ལྷག་པར་དུ་ཉམ་ཐག་མི་མང་རྣམས་ལ་རོགས་སྐྱོར་བྱ་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་དོན་ལྟར། ས་སྐྱ་Initiative Overland ཞེས་པའི་རོགས་ཚོགས་དེ། ཕྱི་ལོ་1998ལོར་སྤྱི་ཟུར་གུ་རུ་རྒྱལ་མཚན་ལགས་དང་། འཇར་མན་ལྕམ་ཨན་ཇེ་ལི་ཀ་རྣམ་གཉིས་ཀྱིས་གཙོས་པའི་ཚོགས་མི་གཞན་འགའ་ཤས་མཉམ་རུབ་འོག་གསར་འཛུགས་གནང་སྟེ། ད་བར་རོགས་ཚོགས་དེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་མང་ཚོགས་ཀྱི་ཤེས་ཡོན་དང་། འཕྲོད་བསྟེན། དེ་བཞིན་བོད་མིའི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱིས་མཚོན་པའི་མིང་དོན་མཚུངས་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་སྣ་མང་སྒྲུབ་བཞིན་ཡོད་པ་གསུངས་གནང་སོང་། ཚོགས་པའི་གི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་བོད་མིའི་གཞིས་ཆགས་ཀྱི་ཉམ་ཐག་རྣམས་ཀྱི་འཚོ་སྣོན། ད་ག་ནང་བཞིན་གྱི་ཤེས་ཡོན་དང་འཕྲོད་བསྟེན། ཨ་ནི་རིག་གཞུང་ཉར་ཚགས་བྱེད་ཡ། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ། འོ་ད་འདི་ང་ཚོ་གི་ཚོགས་པའི་གི་བཙུགས་པའི་དམིགས་ཡུལ་དེ་ད་ག་རང་ཡིན་འདུག་ཟིན། ལྷན་ཚོགས་དེའི་ཐོག་འདོད་རྒུ་གླིང་ས་གནས་འགོ་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། རོགས་ཚོགས་དེ་གསར་འཛུགས་གནང་མཁན་ལྕམ་ཨན་ཇེ་ལི་ཀ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་གཞན་ཕན་གྱི་བྱ་བ་རླབས་ཆེན་བསྒྲུབས་པ་དེ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་བའི་དགོངས་བཞེས་མཛད་སྒོ་བཞེས་བཞིན་པ་དེ་ཡིན་པ་གསུངས་གནང་སོང་། And this is the first responsibility that His Holiness says about enduring and exploring and promoting the human values. གཞན་ཡང་ལྷན་ཚོགས་དེའི་ཐོག་རོགས་ཚོགས་དེ་གསར་འཛུགས་གནང་མཁན་ལྕམ་ཨན་ཇེ་ལི་ཀ་གིས་གསུང་བཤད་གནང་བའི་ནང་དུ། ཁོང་ཆུང་དུས་བོད་དང་བོད་མིའི་ཤ་ཚ་སྙིང་ཉེ་བ་མ་ཟད། ཆེན་པོ་ཆགས་དུས་ཐོག་མར་ཁོང་ནས་ས་སྐྱ་དགོན་པའི་དགེ་འདུན་པ་ཞིག་ལ་རོགས་སྐྱོར་བྱེད་འགོ་བཙུགས་ཏེ། རིམ་པས་ཡེ་ཤུའི་སྐྱེས་ཆེན་དམ་པ་ཞིག་གི་ཐུགས་སྨོན་ལྟར། མོ་དང་མོའི་ལས་རོགས་རྣམ་པས་བོད་མི་ཉམ་ཐག་དགོས་མཁོ་ཅན་རྣམས་ལ་གང་ཐུབ་ཀྱིས་རོགས་སྐྱོར་གྱི་ལས་གཞི་བརྩམས་གནང་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། According to these prayer words, my co-workers and I try our very best in our work for the poor and needy Tibetans. སྐབས་དེར་ལྷན་ཚོགས་དེའི་ཐོག་རོགས་ཚོགས་དེ་གསར་འཛུགས་གནང་མཁན་སྤྱི་ཟུར་གུ་རུ་རྒྱལ་མཚན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། གུ་རུ་རྒྱལ་མཚན་ལགས་རང་ཉིད་ས་སྐྱ་དགོན་པའི་འཛིན་སྐྱོང་གི་ཐུགས་འགན་བཞེས་གནང་བའི་སྐབས། རོགས་ཚོགས་དེ་གསར་འཛུགས་གནང་མཁན་ལྕམ་ཨན་ཇི་ལི་ཀ་དང་འབྲེལ་བ་བྱུང་བའི་བརྒྱུད་རིམ་དང་། ལྷག་པར་དུ་ཁོང་དང་ཁོང་གི་ཁྱིམ་ཚང་གི་ནང་མི་ཚོས་དུས་དང་རྣམ་པ་ཀུན་ཏུ་ཁོང་རྣམ་པའི་ཁེ་ཕན་གང་ཡང་མེད་པའི་ཐོག་བོད་དང་བོད་མིའི་ཆེད་སྐུ་ལས་བསྐྱོན་གནང་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཁོང་རྣམ་པ་གཉིས་ཀྱིས་ཨ་ནི་བོད་པའི་ཐོག་ལ་དཔེ་ཤ་ཚ་དེ་ཤིན་ཏུ་ནས་ཤུགས་ཆེན་པོ། ག་དུས་ཡིན་ན་ནང་ལ་ཡིན་ན་སྐད་ཆ་བཤད་དེ་བོད་པའི་སྐོར་ལ་རེད། ག་རེ་བྱེད་དགོས་ཀྱི་འདུག་ཡིན་རྒྱུ་དེ་ལས་ཀ་དེ་Initiative Overland ལས་ཀ་དེ་དེ་ཕྱག་ལས་དེ་ཚང་མ་ཁོང་རྣམ་པ་ཚོ་མི་ཚང་གཅིག་གིས་རང་གནང་བསྡད་མཁན་ཅིག་རེད། འགན་ཁུར་དེ་མི་ཚང་གཅིག་གིས་གནང་བསྡད་ཡོད་རེད། རོགས་ཚོགས་དེ་ད་བར་འདས་པའི་ལོ་ངོ་20འི་རིང་མོན་གྷོ་གཞིས་ཆགས་ཀྱི་བོད་མི་གཙོས་པའི་མི་མང་ཉམ་ཐག་ཚོ་ལ་རོགས་སྐྱོར་གྱི་ལས་གཞི་རྣམ་གྲངས་དུ་མའི་ཐད་རོགས་དངུལ་ཁྱོན་བསྡོམས་པས་ཧིན་སྒོར་ས་ཡ་204ལྷག་གི་རོགས་སྐྱོར་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་བོད་ཀྱི་རྩོམ་པ་པོ་གྲགས་ཅན་དང་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ངམ་ལྗང་བུ་ལགས་ཀྱིས་བཟོས་པའི་རྡོ་སྒྲུང་ཞེས་པའི་གློག་བརྙན་ཞིག་བསྟན་ཡོད་པའི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་དང་པ་སངས་དོན་ལྡན་ལགས་རྣམ་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། བོད་ཀྱི་སྒྱུ་རྩལ་བ་དང་སྙན་ངག་མཁན། རྩོམ་སྒྲིག་པ་ལྕེ་ནག་ཚང་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལ་ལྗང་བུ་ལགས་ཞུ་བ་ཁོང་གིས་བཟོ་སྐྲུན་གནང་བའི་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་འབྲེལ་དང་འབྲེལ་བ་ཡོད་པའི་དངོས་བྱུང་ལོ་རྒྱུས་ཁག་ཕྱོགས་སྒྲིག་པར་ལེན་གནང་བའི་གློག་བརྙན་རྡོ་སྐས་ཅེས་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་རེས་གཟའ་ཟླ་བའི་དགོང་མོ་སྔོན་འགྲོའི་གཟིགས་འབུལ་གནང་སོང་། 好像是在这个四亿万年以前。 གློག་བརྙན་དེའི་ནང་དུ་གཙོ་བོ་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་ལས་ལ་གཉེར་བའི་རྒྱ་མི་དང་ས་གནས་བོད་མིའི་དབར་ལ་ཚོང་ཤག་སྒྲིག་སྟངས། ད་ག་ནང་བཞིན་བོད་མིའི་ངོས་ནས་བླ་མ་ཞིག་གི་འགན་འཁྱེར་ནས་ གཏེར་ཁ་སྔོག་སའི་ས་ཚིགས་འཚོལ་ཞིབ་དང་། ས་ཆ་དེ་དག་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ཚན་པ་ཁག་ལ་ཚོང་འགྲེམས་བྱེད་པའི་བརྒྱུད་རིམ་ཁྲོད་ཀྱི་གློག་བརྙན་གྱི་ལས་གཞི་ཆ་ཚང་ལེགས་གྲུབ་མ་བྱུང་པའི་དུམ་ཚན་དང་པོ་དེ་སྐར་མ་70་ཅན་ཞིག་ཏུ་ཕྱོགས་སྒྲིག་གནང་སྟེ་གཟིགས་འབུལ་གནང་སོང་། བོད་མི་ཙམ་དུ་མ་ཟད། ནུབ་ཕྱོགས་པའི་མི་རིགས་མང་དག་ཅིག་ཕེབས་ནས་དྲི་བ་དྲིས་ལན་སྐབས་སུ་བོད་ནང་གི་བོད་མིའི་ལྟ་ཕྱོགས་དང་སྒྲུང་གཏམ་དེའི་མཇུག་འབྲས་མེད་དུས་དེའི་སྐོར་སོགས་ལ་བཀའ་འདྲི་ཞུས་པ་དེ་འདྲ་ཡང་བྱུང་སོང་། སྐབས་དེར་ལྗང་བུ་ལགས་ཀྱིས་འདི་ག་འགྲེལ་བརྗོད་གནང་ཡག་ལ། མི་སེར་རང་གིས་ད་ཁོར་ཡུག་གཏོར་བརླག་བྱས་པ་རེད་ཟེར་ན་བྱས་པ་རེད་ཟེར་ཅིག་ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་ཞེ་དྲག་དེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་མེད་ན་བསམ་གྱི་འདུག་ད་དོ་སྣང་བྱེད་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན་ད་ངས་འདི་རྗེས་ལ་ཡོང་གི་རེད། དཔེ་བྱས་ན་གློག་བརྙན་ནང་ལ་གཏེར་ཁ་སྔོག་ས་དང་འཁྲིས་དེ་ལ་རྫས་འགྱུར་དང་དེ་ཚོ་སེམས་ཅན་ལ་དུག་ཕོག་ནས་ཤི་གི་ཡོད་པ་དང་ཨ་ནི་མི་ལ་ན་ཚ་བྱུང་གི་ཡོད་པ་དེ་འདྲའི་བྱུང་བས་ན་ཨ་ནི་གཞི་ནས་ཅིག་དེ་བྱེད་ཀྱི་ཡོད་རེད། ཨ་ནི་ཡང་ཏོག་ཙམ་ཐག་རིང་པོ་གྲོང་པ་དེ་ཚོ་ཡིན་ན་ད་ཁོང་ཚོ་ཅིག་ན་ཤ་ཅིག་མིན་འགྲོ་ཟེར་ཅིག་མི་སེར་རང་གི་ངོས་ནས་དེ་འདྲའི་འདུ་ཤེས་དེ་ཡོད་ན་མེད་ན་བསམ་གྱི་འདུག་ད་ང་ཚོ་དེ་འདྲའི་བཟོ་ཡ་དེ་ཚོ་མི་སེར་གྱི་འདུ་ཤེས་དེ་སྐྱེ་ཡ་ད་དེ་ཚོ་སྐོར་ལ་ཅིག་ཁྱེད་རང་གི་ཁོར་ཡུག་དེ་འདྲའི་རེད་ཟེར་ཅིག་སོ་སོའི་ངོས་འཛིན་ཐོབ་ཡ་འདྲ་པོ་ཅིག་ཆགས་མེད་འགྲོ་བསམ་གྱི་ཡོད། ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། གློག་བརྙན་དེའི་ནང་གི་བོད་པའི་བླ་མ་དེ་ཡིས་བརྒྱུད་རིམ་དེའི་ཁྲོད་དུ་འབར་རྫས་གས་གཏོར་གྱི་ནང་དུ་བུ་ཡི་ཚེ་སྲོག་མང་དག་ཅིག་མེད་པ་བཟོ་རྒྱུའི་ཉེན་ཚབས་གཟིགས་ནས་ལས་གཞི་དེ་ནས་ཕྱིར་འཐེན་གནང་ཡོད་པ་དང་། ད་ལྟའི་ཆར་གློག་བརྙན་དེའི་ནང་དུ་གཏེར་ཁ་སྔོག་འདོན་དང་འབྲེལ་བ་ཡོད་པའི་ལས་དོན་གནང་མཁན་གྱི་མི་སྣ་དེ་དག་བལ་ཡུལ་ནང་དུ་ཕྱིར་ཐོན་གནང་ཐུབ་པ་བྱུང་ཡོད་པ་རེད། རྩ་བའི་ལྕེ་ནག་ཚང་རྡོ་རྗེ་ཚེ་རིང་ལགས་ཀྱི་ངོས་ནས་སྔགས་པ་དང་མཚོ་སྔོན་པོ། ཨ་ནེ་ལ་ཤམ། དེ་བཞིན་དབྱར་རྩྭ་དགུན་འབུ་དང་འབྲེལ་བའི་ཁོར་ཡུག་དང་འབྲེལ་བ་ཡོད་པའི་དངོས་བྱུང་གློག་བརྙན་ཁག་རིམ་པར་བཟོ་སྐྲུན་གནང་ཡོད་པ་རེད། དེ་བཞིན་རྡོ་རྗེ་ཚེ་རིང་ལགས་ཀྱིས་སྨྱུག་མིང་ལ་ལྗང་བུ་ཞེས་པའི་ངོ་བོའི་འོག་ནས་སྙན་རྩོམ་མང་པོ་བྲིས་ཡོད་པར་དབྱིན་སྐད་ཚུད་པའི་སྐད་ཡིག་དུ་མའི་ནང་དུ་ཕབ་སྒྱུར་ཡང་ཞུས་བཞག་ཐུགས་རྗེ་ཆེ་གནང་། ལྕེ་ནག་ཚང་རྡོ་རྗེ་ཚེ་རིང་ལགས་ཀྱིས་བཟོས་གནང་པའི་གློག་བརྙན་འདིའི་གི་ཨ་ནི་མ་འོངས་མཇུག་འབྲས་འདི་དུམ་བུ་གཉིས་པ་ཅིག་བཟོ་སྐྲུན་གནང་བའི་ཐོག་ནས་ཨ་ནི་མ་འོངས་པ་ཕྱོགས་སྒྲིག་ཡག་པོ་ཞིག་ཡོང་ཡག་ཐོག་ལ་ཁོ་རང་གིས་རེ་བ་གནང་གི་འདུག་ལ། ཨ་ནི་མ་འོངས་པ་མང་ཚོགས་ནང་ལོགས་ལ་ཡིན་ནའི་འགྲེམས་སྤེལ་གནང་ཡག་གི་འདུག་ཐུགས་རེ་དང་ཐུགས་འདོད་ཡང་འདུག་ཅེས་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་ཨ་ནི་པར་པ་དང་ཨ་ནི་ཅིག་པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་ཡོད། བོད་ཀྱི་བརྩམས་སྒྲུང་རྩོམ་པ་པོ་གྲགས་ཅན་དང་རྩོམ་རིག་དཔྱད་བརྗོད་པ། གངས་རྒྱན་ན་ཆུང་ཚགས་པར་གྱི་རྩོམ་སྒྲིག་པ་ཟུར་པ་ནག་པོ་སྐལ་བཟང་ལགས་སྐུ་གྲོངས་ཡོད་པ་རེད། ཟླ་བ་འདིའི་ཚེས་4་ཉིན་བོད་ཀྱི་རྩོམ་པ་པོ་གྲགས་ཅན་ནག་པོ་སྐལ་བཟང་ལགས་ཁོང་གི་ཕ་ཡུལ་རེབ་གོང་དུ་དགུང་ལོ་63་སྟེང་ཕོ་བའི་ན་ཚ་བྱུང་ནས་སྐུ་གྲོངས་ཡོད་པ་རེད། ཁོང་ནི་སྤྱི་ལོ་1955་ལོར་རེབ་གོང་གླིང་རྒྱ་སྡེ་བར་སྐྱེས་ཤིང་། སྤྱི་ལོ་1982་ལོར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་རྗེས་གངས་རྒྱན་ན་ཆུང་ཚགས་པར་གྱི་རྩོམ་སྒྲིག་པའི་ལས་དོན་བསྒྲུབས་ཡོད་པ་དང་། ཁོང་གིས་བོད་ཡིག་གི་ལམ་ནས་བྲེད་ཤ་ལངས་པའི་མཚར་གཏམ་སོགས་སྒྲུང་ཐུང་དང་དཔྱད་རྩོམ་10་ལྷག་སྤེལ་ཡོད་པ་མ་ཟད། སྒྲུང་རིང་ཀླུ་འབུམ་མི་རྒོད་དང་དམྱལ་ཟངས་ནང་ན་ཀུ་རེ་མེད་ཅེས་པ་སོགས་དཔར་སྐྲུན་གནང་ཡོད་འདུག་དེ་བཞིན་རྒྱ་ཡིག་གི་ལམ་ནས་མེ་ཡི་བྱུང་བ་བརྗོད་པ་དང་བོད་ཀྱི་མི་གྲངས། གླིང་རྗེ་གེ་སར་རྒྱལ་པོ་སོགས་དཔྱད་རྩོམ་མང་བོ་བརྩམས་ཡོད་པ་མ་ཟད། ལྷག་པར་དུ་མུན་བུམ་ཀླུ་རྒོད་ཅེས་པའི་བརྩམས་སྒྲུང་དེ་ནི་བོད་ཀྱི་དྲག་རྩལ་བརྩམས་སྒྲུང་ཐོག་མར་ངོས་འཛིན་བྱེད་བཞིན་ཡོད་པ་རེད། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཤེས་ཡོན་པ་དང་ལྷག་པར་དུ་རྩོམ་པ་པོ་མང་བོས་ཁོང་གི་བརྩམས་ཆོས་ཐད་བགྲོ་གླེང་དང་ཁོང་གི་འདྲ་པར་སོགས་བཀྲམ་སྟེ་མྱ་ངན་གུས་འདུད་ཞུ་བཞིན་ཡོད། ཉེ་ཆར་རྒྱ་གར་བྱང་ཤར་འབྲས་ལྗོངས་རམ་སྟག་བྱ་སྒྲུབ་ཆོས་འཁོར་གླིང་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་དགུ་བ་འཚོགས་ཡོད་པའི་ཐད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། དཔལ་རྒྱལ་དབང་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་ཟླ་བ་འདིའི་ཕྱི་ཚེས་2་ནས་5་བར་ཉིན་གྲངས་བཞིའི་རིང་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་དགུ་པ་ཚོགས་ཡོད་པ་རེད། དེ་ཡང་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་ཚོགས་ཁང་ཆེན་མོའི་ནང་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་བརྙན་པར་བརྒྱུད་ཚོགས་བཅར་བ་ཡོངས་ལ་བསྩལ་བའི་བཀའ་སློབ་ནང་། བོད་རིགས་དང་ཧི་མ་ལ་ཡ་རི་རྒྱུད་སུ་གནས་པའི་མི་རིགས་ཚོར་རང་བྱུང་ཁོར་ཡུག་སྲུང་སྐྱོབ་ཐོག་དོ་སྣང་དང་ལས་དོན་བསྒྲུབ་རྒྱུར་དམིགས་བསལ་གྱི་འགན་འཁྲི་ཡོད་པ་བཀའ་སྩལ་ཡོད་པ་རེད། ད་ང་ཚོ་བོད་དང་ཧི་མ་ལ་ཡའི་གི་ད་ཅིག་བདག་པོ་ཟེར་ནའང་འདྲ་འདུག་དེའི་ས་ཆ་དེ་ལ་ཡང་གནས་སྡོད་བྱེད་མཁན་ཅིག་གི་མི་གཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་སོ་སོའི་གི་ད་ཡིད་དུ་འོང་ཞིང་། ད་ནང་བཞིན་རིན་ཐང་ཆེ་བའི་གི་ཅིག་ས་ཆ་ཟེར་ན་འདྲ་འདུག་རང་བྱུང་ཁོར་ཡུག་འདི་ང་ཚོའི་ངོས་ནས་སྲུང་སྐྱོབ་བྱེད་དགོས་ཡ་ཅིག་དང་། ང་ཚོའི་ངོས་ནས་རིན་ཐང་ཅིག་མཐོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་རྗེས་ཀུན་སྐྱོང་དགེ་རྩ་ཚོགས་པའི་ལས་འཆར་འགན་འཛིན་ལྷག་པ་ཚེ་རིང་ལགས་དང་། སློབ་སྟོན་པ་བདེ་སྐྱིད་ལགས། དེ་བཞིན་རྐྱེན་ངན་འཛིན་སྐྱོང་ཐོག་ཁྱད་ལས་པ་སྐུ་ཞབས་ཀོའི་རེ་ལ་ལགས་ནས་གནམ་གཤིས་འགྱུར་ལྡོག་གི་རྒྱུ་རྐྱེན་དང་དེར་གདོང་ལེན་བྱ་ཚུལ། དེ་བཞིན་ནགས་ཤིང་འདེབས་ལས་དང་དེའི་གལ་གནད་སོགས་ཀྱི་སྐོར་གསལ་བཤད་གནང་ཡོད་པ་མ་ཟད། མང་ཚོགས་ཀྱི་དོགས་འདྲི་ཁག་ལ་ཡང་ ལན་འདེབས་གསལ་བཤད་གནང་ཡོད་པ་རེད། ཐེངས་འདིའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཚོགས་འདུ་གོ་སྒྲིག་ཞུ་མཁན་གཙོ་བོ་ནི་ཀུན་སྐྱོང་དགེ་རྩ་ཚོགས་པ་ཡིན་པ་དང་། ཚོགས་པ་དེ་བཞིན་ཕྱི་ལོ་2009ལོར་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་འཛམ་གླིང་ཁོར་ཡུག་དང་གོ་ལའི་གནམ་གཤིས་འགྱུར་ལྡོག་སྤྱི་དང་། ཡང་སྒོས་ཧི་མ་ལ་ཡ་དང་བོད་མཐོ་སྒང་གི་ཁོར་ཡུག་སྐྱོབ་པའི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་བཙུགས་པའི་ཚོགས་པ་ཞིག་ཡིན་པ་དང་། སྤྱིར་ལོ་འཁོར་གྱི་ཚོགས་འདུ་རེ་རེ་བཞིན་ཁོར་ཡུག་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་གོ་བསྡུར་སྦྱང་བཤད་དང་བགྲོ་གླེང་སོགས་གནང་གི་ཡོད་པ་དང་། ཐེངས་འདིའི་བརྗོད་གཞི་གཙོ་བོ་ནི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་དཀའ་ངལ་དང་དེར་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ཡིན་པ་རེད། ད་སྤྱིར་བཏང་ལོ་འཁོར་ཚོགས་དུས་རེ་རེ་གི་བརྗོད་གཞི་རེ་རེ་བཞིན་ཨ་ནི་ལོ་རེ་རེ་ལ་བརྗོད་གཞི་ལོགས་ཀ་ལོགས་ཀ་བྱས། ཨ་ནི་ན་ནིང་ལོ་འདྲ་བོ་བྱས་པ་ཡིན་ན་ད་གད་སྙིགས་དོ་དམ་གྱི་སྐོར་རེད། ད་ནི་དེའི་སྔོན་ལ་ཡིན་པ་ཡིན་ན་ཨ་ནི་ད་ཛ་དྲག་གི་དོན་རྐྱེན་དེ་འདྲ་བྱུང་བའི་སྐབས་སུ་མྱུར་སྐྱོབ་དེ་འདྲ་ག་འདྲས་བྱ་དགོས་ཡོད་མེད་དེ་འདྲའི་སྒང་ལ་སྦྱོང་བརྡར་ཕུལ་རེད། ཨ་ནི་ད་ད་རིང་གི་བརྗོད་གཞི་གཙོ་བོ་དེ་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཀྱི་དཀའ་ངལ་རེད། ད་ནང་བཞིན་དེ་ཚོ་ལ་གདོང་ལེན་བྱ་ཚུལ་དེ་འདྲའི་སྒང་ལ་སྦྱོང་བརྡར་ཕུལ་ཡས་དེ་འདུག་བཞིན་ཆགས་བསྡད་ཡོད་རེད། བརྗོད་གཞི་དེ། ཡང་ལོ་ངོ་10ལྷག་གི་རིང་ཀུན་སྐྱོང་དགེ་རྩ་ཚོགས་པའི་སློབ་སྟོན་པ་དང་། ཐེངས་འདིའི་ཚོགས་འདུའི་གཏམ་བཤད་གནང་མཁན་གཙོ་བོ་བདེ་སྐྱིད་ལགས་ནས་ད་རེས་ཀྱི་ཚོགས་འདུ་དང་འབྲེལ་བའི་སྐོར་གསུང་དོན་གཙོ་བོ་ནི། When people think about climate change, they think that it's a very overwhelming issue. It's an issue that there are no easy solutions, you know, only governments can solve this problem and so on. ང་རང་ཚོའི་སྤྱི་ཚོགས་ནང་ཁོར་ཡུག་དང་འབྲེལ་བའི་དཀའ་ངལ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མ་གཏོགས་མི་སྒེར་དང་ཁྱིམ་ཚང་གཅིག་གིས་སེལ་ཐུབ་ཐབས་མེད་པའི་དཀའ་ངལ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ཡིན་ན་ཡང་དངོས་ཡོད་ཐོག་ད་རེས་ཁ་སང་དགོན་སྡེ་ཁག་50ལྷག་གི་ནང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་དོན་སྤེལ་མུས་ཡིན་པ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་ཁག་ཅིག་ནས་རང་རང་སོ་སོའི་དགོན་པ་དང་སྤྱི་ཚོགས་ཁྲོད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གོ་རྟོགས་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་ཁག་35ཙམ་ཞིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་བཅས་ནས་ཚོགས་བཅར་བ་100ལྷག་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། དེ་རིང་གི་ང་ཚོ་ལས་རིམ་མཇུག་སྒྲིལ་བའི་དུས་ལ་སླེབས་སོང་། ད་གཞུག་ནས་བོད་ཀྱི་གཞས་མ་ཚེ་དབང་ལྷ་མོ་ལགས་ཀྱིས་བླངས་པའི་རྟེན་འབྲེལ་ཡག་པོ་ཞེས་པའི་གླུ་གཞས་དེ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།